རྒན་ལགས། ལོ། ང་ཀློག་འགྲིག་གི་རེད། ག་འདྲས་ཟེར། སུ་ཡིན་པ་ལག་པ་བརྐྱངས་དང་། བསྟན་འཛིན་དབང་ཕྱུག་བསྟན་འཛིན་དབང་ཕྱུག་ཡིན། ཐུགས་རྗེ་ཆེ། བསྟན་འཛིན་དབང་ཕྱུག་ངས་དྲི་བ་བཏང་གི། ངས་དང་པོ་མགོ་ཅན་ཡི་གེ་ག་ཚད་ཡོད་རེད། ར་མགོ་ཅན་གྱི་ཡི་གེ་ག་ཚད་ཡོད་རེད། བདུན། ར་མགོ་ཅན་གྱི་ཡི་གེ་ག་ཚད་ཡོད་རེད། ར་མགོ་10། ར་མགོ་ར་མགོ། དེ་ར་མགོ་དེ་འདུག་ཨ། ར་མགོ་ཅན་གྱི་ཡི་གེ་ག་ཚད་ཡོད་རེད། ཁོང་ཚོ་འདི་འདྲ་བྱེད་འདུག་ད། ཁྱོད་རང་ལ་འདི་འདྲ་བྱེད་འདི་འདྲ་བྱེད་ག་ཚད་ད་ག་ཚད་གྲངས་ཀ་ཐེབས་འདུག་ཨེ། འདི་ཁོང་ཚོ་གི་འདི་འདྲ་བྱེད་འདུག་ཨ་གོ་གི་འདུག་ཨེ། 10། ཡ་ཡ། ཡ། བསྟན་འཛིན་བློ་བཟང་ཡིན་ད། བསྟན་འཛིན་བློ་བཟང་། ར་མགོ་ཅན་གྱི་ཡི་གེ་ག་ཚོད། 12། དཔེ་ཡག་པོ་དཔེ་ཡག་པོ། ཐུགས་རྗེ་ཆེ། ཡ། བསྟན་འཛིན་དབང་ཕྱུག་ལགས། འདི་ཀློག་དང་། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ཡག་པོ་ཡག་པོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ། གུཌ། ཨ་མ་མ་དཔེ་རེད། ཡ་ཡ། ད་ར་མགོ་ཅན་གྱི་ཡི་གེ་12་ཡོད་ད། མགོ་ཅན་གསུམ་གྱི་ནང་ནས་ཨ་ནི་དང་པོ་ར་མགོ་ཅན་ཡིན་ལ་12་བྱས། རེད་བ། འོ་དེ་རེད། ད་ཡང་བསྐྱར་སུ་ལ་ཡ་དྲི་བ་བཏང་དགོས་ཡིན་ན། བསྟན་འཛིན་མཚོ་འབྲུག་བསྟན་འཛིན་མཚོ་འབྲུག་ལ་ཡིན། བསྟན་འཛིན་མཚོ་འབྲུག་ལ་མགོ་ཅན་གྱི་ཡི་གེ་ལ་ག་ཚོད་ཡོད་རེད། ད་ཁོང་ཚོ་འདི་འདྲ་བྱེད་ཀྱི་འདུག་ད་ཁ་ཤས་འདི་འདྲ་བྱེད་ཀྱི་འདུག་ཁ་ཤས་འདི་འདྲ་བྱེད་ཀྱི་འདུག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 ་ག་ཚད་རེད་འདུག་བསྟན་འཛིན་མཚོ་འབྲུག་ག་ཚད་རེད་འདུག་ག་ཚད་རེད་འདུག་ཨོ། 10། 10་ཟེར་ལབ་ད། 10་ལབ་ད། 10། ཨོ། 10། ཏག་ཏག་ཨ་ནི་འདི་ཀློག་ད། བསྟན་འཛིན་མཚོ་འབྲུག་མི་འདུག་ཁྱོད་སྐད་མི་འདུག་ཡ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 ། བསྟན་འཛིན་ནོར་བུ་ལགས། བསྟན་འཛིན་ནོར་བུ། བསྟན་འཛིན་ནོར་བུ་ལགས། འདི་ག་རེ་རེད། ལ་ག་བཏགས་ལྒ། འདི། ལ་ག་བཏགས་ལྒ། འདི་ག་རེ་རེད། ལ་ཏ་བཏགས་ལྟ། དཔེ་ཡག་པོ། འདི་ག་རེ་རེད། ལ། ཧ། ཧ་ཏ། ལྷ། ལ་ལྷ་བཏགས་ལྷ། ཨོ། ལ་ལྷ་བཏགས་ལྷ། དཔེ་ཡག་པོ། དཔེ་ཡག་པོ་འདུག་ད། ཕྲུ་གུ་དེ་ཚོ། ཡ་ཡ། ངས། ད་ལྟ་བསྟན་འཛིན་བདེ་ལེགས་ལགས་ཀློག་བཅུག་ཡིན། བསྟན་འཛིན་བདེ་ལེགས་ལགས། འདི་ག་རེ་རེད། ལ་ཅ་བཏགས་ལྕ། ཨ་མ། འདི། ལ་ད་བཏགས་ལྡ། འདི། ལྷ་བཏགས་ལྷ། ཨོ། དཔེ་ཡག་པོ། གུཌ་གུཌ་གུཌ་གུཌ། བསྟན་འཛིན་ལྷ་མོ་ལགས། འདི་ག་རེ་རེད། ལ། ལ་བ་བཏགས་ལྦ། ཨོ། དཔེ་ཡག་པོ། འདི་ག་རེ་རེད། ལ་བ་བཏགས་ལྦ། འདི་ག་རེ་རེད། ལ་ད་བཏགས་ལྡ། འདི་ག་རེ་རེད། ལ་ང་བཏགས་ལྔ། དཔེ་ཡག་པོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། སྤུ་གུ་ཚང་མ་ཡག་པོ་འདུག་ཚང་མ་ཡག་པོ་འདུག་ཚང་མ་ཡག་པོ་འདུག་ཚང་མ། བསྟན་འཛིན་གངས་རི་ལགས། དེ་ར་མགོ་རེད། ལ་མགོ་རེད། ས་མགོ་རེད། ག་རེ་རེད། དེ་ར་མགོ་རེད། ལ་མགོ་རེད། ས་མགོ་རེད། ག་རེ་རེད། ས་མགོ། ཨོ། ས་མགོ་དཔེ་ཡག་པོ། ས་མགོ་ཅན་ཡི་གེ་ག་ཚོད་ཡོད་རེད། ས་མགོ་ཅན་གྱི་ཡི་གེ་ག་ཚོད་ཡོད་རེད། 11། ཨ་མ་མ་མ། ཐུགས་རྗེ་ཆེ། 11་ཡོད་རེད་ས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། 11། ཡ་ཡ། འདི་ག་རེ་རེད། བསྟན་འཛིན་གངས་རི་ལགས། འདི་ག་རེ་རེད། ཚ་ཚ་ཚ་ཚ། འདི། ས་ན་ས་ན་བཏགས་སྲ། ས་ན་བཏགས། ས་ན་བཏགས་སྣ། འདི་ག་རེ་རེད། འདི་མིང་ནི་ག་ལབ་རེད། སྣ། སྣ། ཨོ། ས་ན་བཏགས་སྣ། དེ། སྣ། འདི་ག་རེ་རེད། ས་ད་བཏགས་སྡ། དཔེ་ཡག་པོ། དེ། ས་ང་བཏགས་སྔ། རྒན་ལགས། ལོ། ང་ཤང་ཤེས་པ་ཆུ་དང་འདི་ལས་སྐུ་ཅིག་ཆོག་པ། ལོ། ཨོ་ཨོ། ཕེབས་དང་། ལགས། ཐུགས་རྗེ་ཆེ། ཡག་པོ་འདུག་སྤུ་གུ་ཡག་པོ་འདུག་བློ་བཟང་གྲགས་པ་ལགས། ས་མགོ་ཅན་གྱི་ཡི་གེ་ག་ཚོད་ཡོད་རེད། བློ་བཟང་གྲགས་པ། བློ་བཟང་གྲགས་པ། 11། ཨོ། 11། དཔེ་ཡག་པོ། ཐུགས་རྗེ་ཆེ། ཨ་ནི། འདི་ག་རེ་རེད། འདི་ག་རེ་རེད། ས་ན་བཏགས་སྣ། དཔེ། ས་ན་བཏགས་སྣ། འདི་རེད་འདི། སྣ་ཁུག་ཨོ། འདི་ག་རེ་རེད། ས་པ་བཏགས་སྤ། འདི་ག་རེ་རེད། ཙ་ཙ་བཏགས་ཙ། ས་ག་བཏགས་སྒ། ས་ཏ་བཏགས་སྟ། དཔེ་ཡག་པོ། ཐུགས་རྗེ་ཆེ། བློ་བཟང་གྲགས་པ་ཡག་པོ་འདུག་ད་བློ་བཟང་གྲགས་པ། འདི་ཡག་པོ་ལྟ་ཤོག་ལོ། དེ་རེད། ཡ་ཡ། འོ་དེ་བྱས། ད་དེ་རིང་ང་ཚོ་ག་རེ་རེད། ད་འདི་ཡིན་པ། འདི་རེད། ཡ། འདི་སུས་ཀློག་ག་ངས་དང་པོ། ཨོ། ཡ་ཡ། ངས་དང་པོ་ལག་པ་སྐྱོན་མཁན་དེ་བསྟན་འཛིན་བདེ་ལེགས་རེད་ཤག་ཡ། བསྟན་འཛིན་བདེ་ལེགས་ལགས་འདི་ཀློག་དང་། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། བ་ཡ་བཏགས་བྱ། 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 མ་ཡ་བཏགས་མྱ། དཔེ་ཡག་པོ། དེ་ག་རེ་རེད། བ། བ་ཡ་བཏགས་བྱ། ཨོ། བ་ལབ་དགོས་རེད་ད། བ་ལབ་དགོས་རེད། ཁྱོད་རང་གིས་བ་ཕྱུགས་ལབ་ཀྱི་ཡོད། བ་ཕྱུགས་ལབ་ཀྱི་ཡོད། བ། བ་ཕྱུགས། བ་ཕྱུགས་ལབ་ཀྱི་ཡོད། བག་ལེབ་ལབ་ན། བག་ལེབ་ལབ་ཀྱི་ཡོད། བག་ལེབ་ལབ་ཀྱི་ཡོད། བག་ལེབ། ཨོ། བག་ལེབ་ཟེར་བ་རེད་བ། བ་ཡ་བཏགས་བྱ་ཟེར་དགོས་རེད་ད། བ་ཡ་བཏགས་བྱ། ག་ཡ་བཏགས་གྱ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། བསྟན་འཛིན་བློ་བཟང་ལགས། འདི་ག་རེ་རེད། བ་ཡ་བཏགས་བྱ། དེ་ཡག་པོ་བ་ཡ་བཏགས་བྱ། འདི་ག་རེ་རེད། མ་ཡ་བཏགས་མྱ། དཔེ་ཡག་པོ། འདི་ག་རེ་རེད། ག་བ། དེ་འདི། ཨོ། པ་ཡ་བཏགས་པྱ། འདི། ཕ་ཡ་བཏགས་ཕྱ། འདི་ག་རེ་རེད། བ་ཡ་བཏགས་བྱ། དཔེ་ཡག་པོ་ཀློག་སོང་། འདི་ག་རེ་རེད། ཀ་ཡ་བཏགས་ཀྱ། ཐུགས་རྗེ་ཆེ། བསྟན་འཛིན་བློ་བཟང་ཡག་པོ་ཞེ་པོ་འདུག་ད། ཨོ་ཡ་ཡ་ཡ། བསྟན་འཛིན་དབང་ཕྱུག་ཡིན་ཟེར། བསྟན་འཛིན་དབང་ཕྱུག་ལག་པ་བརྐྱང་གི་འདུག་བསྟན་འཛིན་དབང་ཕྱུག་ཡིན། ལགས་སོ། བསྟན་འཛིན་དབང་ཕྱུག་འདི་ག་རེ་རེད། མ་ཉ་བཏགས་མྱ། དཔེ་ཡག་པོ། འདི་ག་རེ་རེད། པ་ཡ་བཏགས་པྱ། འདི་ག་རེ་རེད། ག་ཡ་བཏགས་གྱ། ཨ་མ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 ། དཀོན་མཆོག་མཁྱེན། འདི་ག་རེ་རེད། ཕ་ཡ་བཏགས་ཕྱ། འདི་ག་རེ་རེད། ཀ་ཡ་བཏགས་ཀྱ། ཚང་མ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། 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 གལ་ཡོད་མ་རེད། ལགས་སོ། བསྟན་འཛིན་ནོར་བུ་ལགས། འདི་ག་རེ་རེད། མ་ཡ་བཏགས་མྱ། ཡ། འདི། བ་ཡ་བཏགས་བྱ། མ་ས་ཁ། ཨོ་ཡེ་ཡེ་འདི། ཕ་ཡ་བཏགས་ཕྱ། འདི་ག་རེ་རེད། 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 པ། ཝེ། པ་ཕ། ཕ། འདི། ཕ། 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 ཕ་ཡ་བཏགས། ཕྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། ཕྱ། ཕྱ། འདི་ག་རེ་རེད། པ་ཡ་བཏགས་པྱ། ཨོ་ཡག་པོ་ཡག་པོ་ཡག་པོ། འདི་ག་རེ་རེད། ཁ་ཡ་བཏགས་ཁྱ། འདི་ག་རེ་རེད། ཀ་ཡ་བཏགས་ཀྱ། ཨ་མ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 ། ཐུགས་རྗེ་ཆེ། ད་ཚང་མ་ཡག་པོ་བྱུང་སོང་། དེ་རིང་ང་ཚོ་གསར་པ་ཡིན་ད། གསར་པ། ད་ར་བཏགས་ཅན་གྱི་ཡི་གེ་12། ར་བཏགས་ཅན་གྱི་ཡི་གེ་12། ཡི་གེ་12ཡོད་དུས་ལ་ཡ། ད་ཀ་ར་བཏགས་ཀྲ། ཐ་ར་བཏགས་ཐྲ། དེ་ཡ་སྐར་མ་གཅིག་སྒུག་རོགས་ཨ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ན་ར་བཏགས་ནྲ། ཨའོ་དེ་ཡག་ས་རེད། སྐར་མ་གཅིག་སྒུག་ཨ་ལོ། ལགས་སོ། ད་དེ་རིང་ང་ཚོ་ཡི་གེ་12ཡོད་རེད། ཡི་གེ་12། ཡི་གེ་12ཡོད་རེད། དེ་རིང་ལ་ཡི་གེ་12། ར་མགོ་ཅན་གྱི་ཡི་གེ། ཁ་རྩང་ག་རེ་རེད། ཡ་བཏགས་ཡི་གེ། ག་རེ་རེད། ཡ་བཏགས་ཡི་གེ་བདུན། དེ་རིང་ར་བཏགས་ཡི་གེ་12། མཉམ་དུ་ཀློག་རོགས་ཨ། དེ་དེ། ཀ་ཁ་ག་ཏ་ཐ་ད་ན་པ་ཕ་བ་མ་ས། དེ་རེད་དོ། ད་ལྟ་འདི། ཀ་འདི། ཁ། ག། ཏ། ཐ། ད། ན། པ། ཕ། བ། མ། ས། ཧ་གོ་ས་རེད་བ། ཧ་གོ་ས་རེད། ཧ་གོ་ས་མ་རེད། ཧ་གོ་ས་རེད། དཔེ་ཡག་པོ། ང་ཚོ་མཉམ་དུ་ཀློག་གི་ཡིན་ད། ལགས་སོ། ཀ་ར་བཏགས་ཀྲ། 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 ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། ན་ར་བཏགས་ནྲ། ན་ར་བཏགས་ནྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། ན་ར་བཏགས་ནྲ། ན་ར་བཏགས་ནྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། ན་ར་བཏགས་ནྲ། ན་ར་བཏགས་ནྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཚང་མ་ཤེས་སོང་ངས། ཤེས་མཁན་སུ་བྱུང་སོང་། ལག་པ་བརྐྱངས་དང་། ཨའི་ཀྱེ་ཁོང་གཉིས་ཡིན་ད་ཡ། ངའི་དང་པོ་སུ་ཡིན། བསྟན་འཛིན། བསྟན་འཛིན་བློ་བཟང་ཡིན། བསྟན་འཛིན་དགེ་ལེགས་ཡིན། སུ་ཡིན། ང་། བསྟན་འཛིན་སུ་ཡིན་ཟེར། ཁྱོད་ཚོ་བསྟན་འཛིན་གསུམ་འདུག་རེད་བ། བསྟན་འཛིན་དབང་ཕྱུག་ཡ། བསྟན་འཛིན་དབང་ཕྱུག་ཡིན་ཟེར། ཡ་ཡ་ཡ། ཡ། བསྟན་འཛིན་དབང་ཕྱུག་ལ་ཀློག་དང་། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ན་ར་བཏགས་ནྲ། པ་ར་བཏགས་པྲ། ཕ་ར་བཏགས་པ་ར་བཏགས་པྲ། པྲ་པྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། མ་ར་བཏགས་མྲ། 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 ས་ར་བཏགས་སྲ། འདི་ག་རེ་རེད། འདི་བསྟན་འཛིན་དབང་ཕྱུག་བསྟན་འཛིན་དབང་ཕྱུག་མ་ར་བཏགས་མྲ། ཨོ་དཔེ་ཡག་པོ། འདི་ག་རེ་རེད། པ་ར་བཏགས་པྲ། Good, good, good. དཔེ་ཡག་པོ། ཐུགས་རྗེ་ཆེ། བསྟན་འཛིན་བློ་བཟང་། ཀ་ར་བཏགས་ཀྲ། འདི་ག་རེ་རེད། ཀ་ར་བཏགས་ཀྲ། འདི། ཨོ། ཁ་ར་བཏགས་ཁྲ། ཀློག་ཤོག་ཨ། ག་ར་བཏགས་གྲ། འདི་ག་རེ་རེད། ད་ར་བཏགས། ད་ར་བཏགས་དྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ན་ར་བཏགས། ན་ར་བཏགས་ནྲ། པ་ར་བཏགས་པྲ། པ་ར་བཏགས། ཕ་ར་བཏགས་ཕྲ། བ་ར་བཏགས་བྲ། མ་ར་བཏགས་མྲ། ས་ར་བཏགས་སྲ། དཔེ་ཡག་པོ། དཔེ་ཡག་པོ། དཔེ། བསྟན་འཛིན་དགེ་ལེགས། བསྟན་འཛིན་བདེ་ལེགས། ཀ་ཞ་བཏགས་ཀྲ། ཆ་ཞ་བཏགས་ཆྲ། ཏ་ཞ་བཏགས་ཏྲ། ཏ་ཞ་བཏགས་ཏྲ། ཐ་ཞ་བཏགས་ཐྲ། ད་ཞ་བཏགས་དྲ། ན་ར། ཐ་ར་བཏགས་ཐྲ། ད་ཞ་བཏགས་དྲ། ན་ཞ་བཏགས་ནྲ། པ་ཞ་བཏགས་པྲ། ཕ་ཞ་བཏགས་ཕྲ། བ་ཞ་བཏགས་བྲ། མ་ཞ་བཏགས་མྲ། ས་ཞ་བཏགས་སྲ། ཐུགས་རྗེ་ཆེ། དཔེ་ཡག་པོ། སྤུ་གུ་ཚོ་ཡག་པོ་ཞེ་པོ་འདུག་ག་འདྲས་ཤེས་དགོས་རེད་ཁྱོད་ཚོ། རིག་པ་ཡག་པོ། ཨ་མ། དེ་ག་ཐུགས་རྗེ་ཆེ་ཟེར་དགོས་རེད། བསྟན་འཛིན་གངས་རི། བསྟན་འཛིན་གངས་རི་ལགས། དེ་ག་རེ་རེད། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཀ་ར་བཏགས་ཀྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ན་ར་བཏགས་ནྲ། པ་ར་བཏགས། པ་ར་བཏགས་པྲ། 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 ཕ་ར་བཏགས་ཕྲ། བ་ར་བཏགས་བྲ། མ་ར་བཏགས་མྲ། ས་ར་བཏགས་སྲ། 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 དཔེ་ཡག་པོ། སྤུ་གུ་ཡག་པོ། དཔེ་ཡག་པོ་འདུག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བསྟན་འཛིན་ལྷ་མོ་ལགས། དེ་ཀློག་དང་། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ན་ར་བཏགས་ནྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། མ་ར་བཏགས་མྲ། ས་ར་བཏགས་སྲ། ཨ་མ་མ་མ། བསྟན་འཛིན་ལྷ་མོ་ལགས། དཔེ་ཡག་པོ་འདུག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བསྟན་འཛིན་མཚོ་སྒྲོལ་ལགས། བསྟན་འཛིན་མཚོ་སྒྲོལ་ལགས་ཀློག་དང་། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ད་ར་བཏགས་དྲ། ད་ར་བཏགས་དྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ན་ར་བཏགས་ནྲ། པ་ར་བཏགས་པྲ། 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 ཕ་ར་བཏགས་ཕྲ། བ་ར་བཏགས་བྲ། མ་ར་བཏགས་མྲ། ས་ར་བཏགས་སྲ། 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 དཔེ་ཡག་པོ། ཁྱོད་ཚོ་དེའི་སྔོན་ལ་ཡ། དེ་སྦྱངས་མྱོང་སྦྱངས་མ་མྱོང་། སྦྱངས་ཡོད་རེད། སྦྱངས་ཡོད་རེད། སྦྱངས་ཡོད། ཚིག་འདི་སྦྱངས་ཡོད། ཡ་ཡ་ཡ། དཔེ་ཡག་པོ་འདུག་ད་གཞུག་མ་ལ་བྲིས་དགོས་ད། ཁྱོད་ཚོ་བྲིས་དགོས་ད། མ་བྲིས་ན་ཡོད་མ་རེད་ད། བྱུང་ཚད་འབྲི་དགོས་ད། བྱུང་ཚད་འབྲི་གི་ཡོད་འབྲི་གི་མེད། ནང་ལ་འབྲི་གི་ཡོད་འབྲི་གི་མེད། འབྲི་གི་ཡོད། བསྟན་ད། ཁྱོད་ཁ་སང་བྲིས་བཞག་རྒྱུ་དེ་བསྟན་ད། དཔེ་ཡག་པོ། སྤུ་གུ་ཡག་པོ། གུཌ། བསྟན་ད། རྒན་ལགས་ང་རྒྱལ་སོང་། མཐོང་གི་མི་འདུག་མ་རྒྱབ་ལོགས་དེ་མེད་པ་བཟོ་དགོས་ཁྱེད་རང་། དེ་ཡོད་ན་མཐོང་གི་མ་རེད་ད། དེ་ང་ཡིན་ན་དེ། ངའི་ལག་པ་ག་རེ་འདུག་མཐོང་གི་མི་འདུག་ཨ། དེ་མཐོང་གི་མི་འདུག་ཨ། ད་ལྟ་ག་འདྲས་བཟོ་དགོས་རེད། དེའི་རྒྱབ་ལོགས་ལ། ཡ། ཁྱེད་རང་རྒྱབ་ལོགས་ལ་ག་རེ་བཞག་ཡོད་འདུག་It says turn your background off. ཨོ་དེ། Turn your background to normal. ཨོ་ནོར་མལ་བཟོ། ནོར་མལ། ནོར་མལ་བཟོ་ན། ཨ་ནི་མཐོང་གི་རེད་འདི། ངའི་ལག་པ་ལ་ག་རེ་འདུག་དེ། ཨོ་ཡ་ཡག་པོ་འདུག་ད་ཡག་པོ་བསྟན་ད། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། མ་ཡ་བཏགས། གུཌ་གུཌ་གུཌ་གུཌ། ཡག་པོ་འདུག་ཐུགས་རྗེ་ཆེ། བསྟན་འཛིན་བདེ་ལེགས་ལགས། ཨ་ནི་གཞན་དག་སུས་བྲིས་ཡོད། བློ་བཟང་གྲགས་པ་བྲིས་ཡོད། བསྟན་འཛིན་མཚོ་སྒྲོལ་ལགས་བྲིས་ཤག་བསྟན་འཛིན་མཚོ་སྒྲོལ་ལགས་ཐུགས་རྗེ་ཆེ། ཨ་མ། ཀ་ཁ། འོ་ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ཐུགས་རྗེ་ཆེ། དཔེ་ཡག་པོ་འདུག་ཡ། བསྟན་འཛིན་དགེ་ལེགས་ལགས་ག་རེ་བྲིས་ཡོད། ང་དེ་མགོ་ཅན་ཚང་མ་བྲིས་ཡོད། ཨོ་མགོ་ཅན་ཚང་མ་བྲིས་ཤག་ཨ་མ་མ་མ། ཐུགས་རྗེ་ཆེ། དེ་རེད་ཤག་བསྟན་འཛིན་ནོར་བུ། ཏ་ཡ་བཏགས། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། ཨ་མ་མ་མ། ཐུགས་རྗེ་ཆེ། བསྟན་འཛིན་ནོར་བུས་བྲིས་ཤག་བསྟན་འཛིན་བློ་བཟང་། རྒན་ལགས་ང་བརྗེད་སོང་། ཡ་ཡ། ཨ་གཞུག་མ་བྲིས་ཤོག་ལོ། རྒན་ལགས་དགོངས་དག་བསྟན་འཛིན་ལྷ་མོ་ལགས། དགོངས་དག་ང་རྩེད་མོ་བརྗེད་སོང་། ཡ་ཡ་གཞུག་མ་བྲིས་ཤོག་ལོ། གཞུག་མ་དྲན་པ་བརྗེད་མ་བཅུག་ཨ། བསྟན་འཛིན་དབང་ཕྱུག་ལགས། དགོངས་དག་རྒན་ལགས། ཡིན་ན་ང་ཁ་སང་ཚོགས་ཁང་འགྲོ་ཡིན་པ། ད་ང་ཚོ་ས་ག་ཟླ་བ་ལ་ང་ཚོ་གྲོགས་པོ་ནང་ལ་ཁ་ཟས་བཟོ་ས་འགྲོ་ཡིན་པ། ང་དུས་ཚོད་མི་འདུག་དགོངས་དག་ཡ་ཡ་ཡ། དཔེ་སྐད་ཆ་ཡག་པོ་བཤད་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་བཤད་སོང་། བསྟན་འཛིན་གངས་རི་ལགས། དགོངས་དག་ང་བྲིས་མི་འདུག་ཨོ་ཡ་ཡ། ད་གལ་མི་འདུག་ད་ལྟ་གལ་མི་འདུག་རྗེས་མ་ལ་ཡག་པོ་བྲིས་ཤོག་ཨ། རྗེས་མ་ལ་ཡག་པོ། རྗེས་མ་ལ་ཡག་པོ་ཡིན་ད། ཚང་མ་ཡག་པོ་ཡིན་ད། རྗེས་མ་ལ་ང་ལྟ་གི་རེད་བ། ངས་ཡག་པོ་ལྟ་གི་རེད། ཨ་ནི་སྤུ་གུ་དེ་ཚོ་གུཌ་གུཌ་གུཌ་ལབ་གི་རེད་ད། ལོ། ཡ། ལགས་སོ། ཡ་ཡ། རྒན་ལགས། ལོ། ཧོ་ཁ་སང་འགྲོ་དུས་ཧོ་མི་རིང་ལ་ལིབ་བྱས་ཡིན་པས། ག་འདྲས་ས། སུ་ཡིན་པ། ལག་པ་བརྐྱངས་ད། བསྟན་འཛིན་དབང་ཕྱུག་ཧོ་ཁ་སང་། བསྟན་འཛིན་དབང་ཕྱུག་ལགས་ལབ་ད། ཧོ་ཁ་སང་དེ་མི་རིང་ལིབ་བྱེད་ཀྱི་འདུག་ཨ། ག་བ་ལ་ཡི་གེ་བྲིས་འདུག་ས། མ་རེད་མ་རེད། ཧོ་རྡོ་སོ་དགོང་དག་ང་ཚོ་ཟུམ། ཧོ་རྡོ་སོ་དགོང་དག་ང་ཚོ་ཟུམ་བྱེད་འདུག་ཨ་རེད། ཨོ་རེད། ཧོ་ཟུམ་ཧོ་མི་རིང་མ་ལིབ་བྱས་སོང་། འདི་ག་བྱས་ནས་བྱས་ཡིན། ད་ངས་ཡག་པོ་གོ་གི་མི་འདུག་གལ་མ་རེད། རྗེས་ལ་ལབ་དགོས། ཡ་ཡ་ཡ། ངས་དབྱིན་ཇི་ཧ་གོ་གི་མ་རེད་བ། དབྱིན་ཇི། I don't know. ཡ་ཡ།